ད་དེ་པུ་ར་ཇམ་རེད་ཤག་ད་དེ་ནས་གོམ་པ་རྒྱག་འགྲོ་དེ་ཡོད་དེ། ད་མོ་ཊ་མི་མ་ཤག་བྱས་སོང་མུ་བ་དོ། ད་དེ་ནས་གོམ་པ་རྒྱག་ནས་འགྲོ་དེ་ཡོད་དེ་ཚང་མ། ད་ཡ་གི་གར་ལྟ་ཡ་ན་ནི་གང་ཤག་མི་སོང་། དེ་མཚོ་འགྲོ་ཅོ་རེད་ཟིག་སི། དགོང་དག་རྟག་པར་གཟུགས་པོ་བཀྲུ་དགོས། གཟུགས་པོ་བཀྲུ་དགོས། འོ་དེ་པ་རི་མལ་ལབ་དགོས་རེད་ས། འོ་དེ་ས་ཆ་དེ། པ་རི་མལ། ལྷ་མོ་གཟུགས་པོ་བཀྲུ་དགོས། ལྷ་མོ་ལབ་དགོས་རེད། པ་རི་ལབ་ན་རྒྱ་གར་གྱི། ལྷ་མོ་གཟུགས་པོ་བཀྲུ་བ་ཞེས་དེ་མཐོང་ཡོད་རེད། པ་རི་མལ། དེ་ཧའི། ཡ་ད་པ་རི་མལ་དེ་གཟུགས་པོ་བཀྲུ་ས་ཅིག་ཉི་མ་ཉི་མ་རེད་ད་པ་རི་མལ་ལ། ད་ས་ཉི་མ་ཉི་མ་སྐད་ཆ་རེད། འོ་དེ་ལུགས་སྲོལ་རུ་ཐར་དེ་སར་དེ། དེ་ཊི་ཀེ་ཊི་གཏོང་སར་བཞག་དེ་མི་གཅིག་ལ་སྒོར་མོ་50། ད་དེ་ནི་ད་ཆར་པ་རྒྱག་འགྲོ་རྒྱག་འགྲོ་ཞིག་འདུག་གནམ་གཤིས་དེ། དེ་གི་ཏེས། སྒོར་མོ་50་ཊིག་ཧེ། ཡ་ད། དེ་ནང་ལོགས་ལ་ཚུད། ད་པེ། ཞུ་ད་ཡ་སོ། कौन कौन है लस रहा लस नाक चपटा आओ छोटा सा हमारा है लस। वो जो सब है, आजा जी, नाक चपटा पर ये भी है हमारा बरादरी का है सता खोला निंगे मम्मी। आओ। पूरा डल की व्यू अंदर छा सुना। हाँ, हाँ, ले, हूँ, हूँ। तो मैं तो निंगे सो। ད་མ་དགའ་ལ་ང་བསྡད་ས་ཞིག་འདུག་པོ་མཐོང་གི་རེད་ཟེར། མེ་ཏོག་ད་ཆ་ཚང་མཐོང་གི་རེད་ཟེར་ཏེ་རྒྱབ་ཚ། མེ་ཏོག་ཤིག་ཤིང་སྡོང་དང་མེ་ཏོག་ག་འདྲ་གི་ཤིང་སྡོང་དང་། དཀོན་མཆོག་གསུམ་མེ་ཏོག་མེ་ཏོག་རང་རེད་ད་འདི། ཤིང་སྡོང་དེ་ལ་མེ་ཏོག་དེ་འདྲ་ཡག་པོ་ཞིག་སྐྱེས་ཤག་ཀ་ཤི་མིར་མེ་ཏོག་དེ་ནི་མ་མཐོང་གི་འདུག་ཟེར་ས། ཆུ་དང་པུ་ར། ཡི་སྒང་ལ་ཅིག་སྲིད་ད་ཡ། དེ་སྒང་ལ་པུ་ར། འགྲོ་ས་རེད་ཤག་དེ། दे कश्मीरी ड्रेस खोई नहीं पर जाना। कितना लेते हैं एक का ड्रेस? 200 पहनने का, खाली फोटो खींचने का। ठीक है, ठीक है। དེ་མེ་ཏོག་ད་ད་ཀུན་ཅུ། ད་དེ་ས་ཆ་དེ་ལ་ཀ་ཤི་མིར་ལ་མེ་ཏོག་འདུག་དར་སོ། ཨ་མ། མེ་ཏོག་དཔེ་དངོས་གནས་རེད་ད། མེ་ཏོག་ཡག་ལ་ཡག་ཡག་ཡག་མེ་ཏོག་ཡག་ལ་མེ་ཏོག་སྙིང་རྗེ་ལ། མ་མ་མ། ལ། ལགས་སོ། ལགས་སོ། དེ་འདུག་ག་སི་རི་ན་གར་གྱི་རོ་ཡལ་སི་པི་རིང་གོལ་ཕ་རྩེ་ས། ཆེ་ཤེ། དེ་པུ་ར་ཨེ་རི་ཡ་རེད། ར་འགྲེལ་བཤད་རྒྱག་ན། དེ་པུ་ར་ཨེ་རི་ཡ་འདུག་ས་ན་དེ་ནས་དེ་ཨེ་ནས་འདུག་ག་སྤང་ལྗང་གུ་སོང་འདུག་ཨ། དེ་པུ་ར་དེ་དེ་པུ་ར་རེད་ད་དེ། ཨོ་འདུག་ཨོ་འདུག་དེ་ག་སྟག་རེད་པུ་ར། དེ་གནམ་གྲུ་བབས་ས་དེ། སྤོ་མོ་ཡིན་དེ་དེ་ཡོང་གནམ་གྲུ་བབས། དེ་དེ་དེ་ཨ་ཤི་ཁྲིམས་དེ། ཧོ་ཧོ་འདུག་ཧོ་ཧོ་ཧོ་དེ་གི། དེ་པུ་ར་དེ་ཨ་ནི་དེ་སྤོ་མོ་ཡིན་དེ་ཡོང་དེ་བབས་དེ་ནས་གོལ་ཕ་སི་ཕྱིན་ཅིག་ཨ་ལ་ལ། ཨ་དེ་སྐྱིད་པོ་ཁོ་རང་ས་ཆ་དེ་འདྲའི་སྐྱིད་པོ་ཞུ་ད། ཞུ་ད་པ་རི་དེ་ས། པ་རི་དེ། དེ་པ་རི་ཆེ་ཤོས་གི་དེ་དེ་ཤ་ང་ནི་ཁོ་རང་གཉིས་ཀྱི། ཕ་ཆུ། ཨ་ཙེ་སྙིང་རྗེ་ནི་མ་ལ་ལོ། མེ་ཏོག་གོ་སྙིང་རྗེ་ཤི་ད་ན་འདི་ཤིང་ཏོག་མེ་ཏོག་དེ་འདྲ་སྙིང་རྗེ། རེད་པ་རི་དེ་ས། དེ་ན་དེ་གོ་རེད་ལབ་གོ་ད། ཨ་ལེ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 ་དེ་ས། པ་རི་དེ་ས་རེད་ལབ་གོ། དེ་རེད་ས་དེ་ན་དེ། པ་རི་དེ་ས་དེ་ནི་མ་རེད་ས། གོལ་ཕ་ས་དེ་ཡ་དེ་ག་སྟག་ཡོད་པས་ཐག་རིང་ལེ་འདུག་ཧ་ལི་པེད། དཔོན་པོ་ལས་སོང་ན་དེ་བབས་གོ་རེད་ས་ཧ་ལི་པེད། དེ། ད་ཁོ་རང་གཉིས་གཉིས་ཀྱི་ལས་ས་ཁ་ཅིག་གང་ཡིན་དེ་རེད་དཀོན་མཆོག་གསུམ་ཞེ་ས་ལ་ད་པས་ཧང་སང་རེད་ཤག་ཀེམ་ར་ཡ། ད་དེ་ཁོ་ཚོ་གུ་རུབ་ཕོ་ཊོ་རྒྱག་གི་ཡིན་ཟེར་ཁོ་ཚོ་གི་དེ་པར་རྒྱག་གི་ཡིན་ཟེར་ཨ་ཁོ་རང་ས་ལེ་དེ། ཨ་མ་ཕ་གི། ཨོ་འདི་འདྲ་ད་ཕ་གི། ད་ཁོ་རང་གཉིས་སིང་གལ། ཨ་ཅག་གཉིས་སྐོར་ར་རྒྱབ་ཀྱི་ཡོད་དེ། ཡ་ཤྲི་ན་གར་སིན་དང་པོ་འདི་ཆགས་སོང་། ད་གཉིས་པ་ག་པར་ཁྲིད་ཀྱི་ཡོད་པའི་ཁར་ད་ཁོ་ཚོ་གི། ཡ་ད་དེ། སིན་གཉིས་པ་དེ་དེར་བྱས་ཡ། ད་དེ་ནས་ཡ་རྩ་ནས་འགྲོ་ཡ་རེད། ད་ཤུགས་ཆེ་མེ་ཏོག་དང་དེ་འདྲ་རེ་ཞིག་དེ་བ་ལ་དེ། འདུག་ད། ཆར་པ་རྒྱག་འདུག་ཡ་ད་དེ། སིན་དེ་འདྲ་ཞིག་དེ། ད་དེ་ཆུ་སྐད་གྲགས་ཆེན་པོ་ཞིག་ས་རེད། ཆུ་མིག་འདུག་ད་ང་ཚོ་བོ་ཏོལ་ཁྱེར་ཆོག་མི་འདུག་ཤེས་བོ་ཏོལ་ནང་ལ་ཆུ་ཁྱེར། མེ་ཏོག་གང་ཡིན་དེ་རེད་ཤག་མེ་ཏོག་ད་མང་པོ་དཔེ་བཟོ་ད་དེ། ཚེར་མ་མེ་ཏོག་རེད་ཤུགས་ཆེ། ཡ་ད་དེ་ལས་དེ་ཡོད་དེ། ཡ་དེ་ཌྲེས་ཀ་ཤི་མི་རི། དེ་ག་ལ་གོ་རེད། གླིང་ག་དེ་མིང་ཅ་ཤ་མ་ཤ་ཧི། ཅ་ཤ་མ་ཤ་ཧི། ཨོ་དེ་ཁ་ཅན་གི་དེ་བ་ཕི་ག་ལ་འདུག་ཨ། ཆུ་ཤོར་སི་པྲིང་ཆུ་ཡོང་གོ་སི་པྲིང་ཨ་ལ་འོ་ད་ག་དེ་ཨོ་ཡ་དེ་ལགས་སོ། སི་པྲིང་ཆུ། སི་པྲིང་ཆུ། ཨོ་ཡ། ད་ལྟ་དེ་ནེ་རུ་མི་འདུག་ནེ་རུ། ཇ་ཝ་ཧར་ལ་ནེ་རུ། ཇ་ཝ་ཧར་ལ་ནེ་རུ་ཡོད། སྒྲིག་ལམ་གྱི་འདྲ་རྒྱང་ནས་དེ་ནི་ཆུ་ཁྱེར་འགྲོ་དགོས་སོ་ཁོ་ལ། གནམ་གྲུ་ནང་ལ་ཁྱེར་འགྲོ་དགོས་སོ་ཆུ། ཧ་ཅང་ཆག་གོ་ལོ་ད་དེ་ཆུ་ཏེ་སོང་། ཌའི་ཇེསཊ་ཆག་གོ་སོ་ཌའི་ཇེསཊ། བོ་ཊལ་ནས་གཏོང་ས་བཟོས། བོ་ཊལ་མ་གི་ག་རི་ན་ལེན་ས་ཨ་པ་ཆུ་ར་གཅིག་མ་ཤི། 5 kg ཝ་ལ་ཡིན་ཏེ་བོ་ཊལ་ལ་འདི་ཁྱིན་ཡོང་གོ་ཡིན་ནས། འདི་ཁུང་དེ། ཆུ་འདི་ནས་སི། ཨ་དེ་གླིང་ག་དང་། ཨོ་དེ་རེད། དེ་ཁྱིམ་ཐོག་གོ་ཐོག་དེ་གླིང་ག་བཏང་ཞིག་ན། དེ་ཁྱིམ་ཐོག་གོ་རེད། ཨ་ལས་ཨིན་ཇོའི་བྱེད་ས་དེ་སི་པྲིང་ཝ་ཊར། བཏུང་ས་ད་དེ། ཨོ་ཡ། དེ་ཛུམ་གནང་ས་དེ། ཨ་ལགས་སོ་དེ་ཨིན་ཇོའི། ཨོ་དེ་ད་ཡིན་ན། ཨ་མ་དཔེ་སེ། ཆུ་དེ་རེད་ད། སི་པྲིང་ཝ་ཊར། ད་དེ་ལ་ཐ་མག་ད་དེར་གཏོང་ཆོག་མི་འདུག་ཁྱེད་རང་ཚོ། Enjoy spring water. ཨ་ལས་ཆུ་མིག་ཆུ་མིག་རེད་བ་དེ། འདིར་བྱེད་དེ། Spring water. Enjoy. ཨོ་ཡ་ཡ་ཡ། དེ་དོ། ཆུ་སོང་། མ་དེ་ཚང་ག་ལ་ཊུ་རི་སི་ཊི་དེ་འདྲ་ལས་ཤ་མ་མ་མ་དེ། མེ་ཏོག་ཡག་ཞིག་འདུག་ར་ནི་ཤམ་ས་ཡག་ཞིག་ད་གི་ཆར་པ་ཤི་མ་རྒྱག་ས་ད་ཆར་པ་ཆེ་ས། དེ་ཆུ་ཡག་ཆུ་ཞིམ་པ་ཞིག་འདུག་ཁོ་ར། དེ་འདི་ར་ཇི་ཡ་རེད། འདི་མོ་སྤུན་ཀྱག་བུ་མོ་རེད། དེ་ཨ་མ་མེ་ཏོག་ཡག་བུ་མོ་དེ་ཚོ་ཁ་སང་ཞིག་འདུག་ཡག་ཞིག་འདུག་ཁོ་ཚོ་གང་ག་ཧ་ལ། དཔེ་ཀིའུཊ། ཀིའུཊ་ཞིག་འདུག་ས་ཆ་ངོ་ནས་ཁོ་ཊུ་རི་སི་ཊི་སླེབས་ས་རང་རེད་ཤག་ཀིབ་ཊི། ཡ་ད་དེ་ད་ད། རྒྱལ་སྲས་མེ་ཏོག་སྐད་གྲགས་ཆེན་པོ་དེ། ཚང་མ་རྒྱལ་སྲས་མེ་ཏོག་དེ་གྷ་རའུན་ཌི་ཁོ་རང་པུ་ར་རྒྱལ་སྲས་མེ་ཏོག་རེད། པུ་ར་མེ་ཏོག་རེད་ཤག་མེ་ཏོག་ཁང་རེད་ཤག་དེ་ཤྲི་ན་གར་པུ་ར་ཊུ་རི་སི་ཊི་པོ་ཡིན་ཊི། ད་དེ་ཁོ་ན་གཉིས་དེ། པར་རྒྱག་ཡིན་དེ་ཁོ་ན་རེད་པར་རྒྱག་ཡིན། སྐྱིད་པོ་བཏང་ན་ཁེབ་ས་རེད། དེ་ད་པུ་ར་ལབ་གི་འདུག་དེ། ད་ཨ་ཅག་དྲི་མ་ནམ་ངས་དྲི་མ་ཞིག་སྣུམ་བཞག་ཡ་ད་ཡ་དེ་གོལ་ཀ་པ་ཟ་གི་ཡིན་ས་དེ་ཨ་ལེ། དེ་འདུག་ག་ང་ཚོ་ཤ་ཇ་ཧན་གྱི་སྤུ་གུ་འདུག་ག་ཨག་བར། ཧོ་དེ་དེ་གླིང་ག་སོན་ཅོར་དེ་མོ་གལ་གར་ཌན་ལ་སྤུ་འདུག་ག་ པུ་ར་མུ་གལ་གར་ཌན་ལབ་དགོས་རེད། འདི་མུ་གལ་གར་ཌན་ལབ་དགོས་རེད། མུ་གལ་གར་ཌན་ལབ་དགོས་རེད། མུ་གལ་གར་ཌན། མུ་གལ་གར་ཌན་གཅིག་ཡོད་མ་རེད་ད། མུ་གལ་གར་ཌན་ཀམ་སེ་ཀམ་ཤི་ང་ཤོ་རེད། ཨ་ལེ་ལེ་ལེ། ལན་ད་ག་ད་ར་ནས་པེ་ཕེ་ན་པ། དེ་ཚོ་པུ་ར་མུ་གལ་རེད། ཨ་ལེ་ལེ། ཝ་ཡ་ས། དེ་ནས་མ་ནས་གི་དེ་ཡོད་ར་བ་ཤ། བ་ཆ། ཨོ་དེ་རྒྱབ་སྐྱོར་རེད། ཨ་ལེ། ཁོ་གི་བཟོ་སྐྱོར་ར་དེ་ཚང་མ། དེ་པུ་ར་བཟོ་སྐྱོར་རེད། ཨ་ལེ་ལེ། ཨ་ནི་ཚོ་དེ་གླིང་ག་ད་ང་ཡོང་གོ། ཨ་ལེ་ལེ། དེ་པུ་ར་གླིང་ག་བ་ཤ་གི། བ་ཤ་བཟོ་སྐྱོར་ར། ད་ཧ་འདྲ་དེ་ཚོ་གང་ག་འདུག་ག་ཨ་ད་ཌི་ཛའིན་དེ་ཚོ་གང་ག་སི་ཊྲག་ཅར་དེ་ཚོ་གང་ག་འདུག་ག་མེ་ཏོག་ཡག་ག་ཞུ་ཨ་ཚང་མ་མེ་ཏོག་ཡག་ག་དེ་རེད་ཧོ། གར་ཌན་ནི་གང་ག་ back to back གླིང་ག་གཅིག་གཅིག་ཤུལ་གཅིག་གཅིག་ཤུལ་གཅིག་ཕེ་གོ་ར་བ། ཨ་འདི་ན་ང་ཚོ་ཁ་ཆུ་གོ་རེད། ང་ཚོ་གླིང་ག་ད་ང་འགྲོ་ནི་ལབ་ར་གླིང་ག་གཅིག་ཁོ་རེ་ན་དེ། ཨ་ཞལ་ལག་ཁྱི་ཡོང་སོ་སོ་ནང་ནས་དེ་ཆ་གསོལ་ཇ་ག་རེ་ནས་ཁྱི་ཡོང་ཨོ་དེ་བྱེད་དུ་ཁྱི་ཡོང་དེ་ཤ་ལི་མར་ལབ་གོ་རེད། ཕ་གི་དང་པོ་ཐད་ན་བ་པ་རི་མ་ཧལ། དེ་ཤུལ་ལ་ར་ནས་བའི་ཐད་པ་རེད་ཅ་ཤ་མ་ཤ་ཡི། ཅ་ཤ་མ་ཤ་ཡི། ད་དེ་ཤ་ལི་མར་ལབ་གོ་རེད། ད་དེ་ཤུལ་ལ་ག་འགྲོ་རེད་ཡང་། ནི་ཤཱད་གར་ཌན། ནི་ཤཱད་གར་ཌན། དེ་ཚོ་གང་ག་མུ་གལ་གར་ཌན་རེད་ད། ད་དེ། ཁོང་ཚོས་འགྲེལ་བཤད་དཔེ་མ་སྲིད་བརྒྱབ་སོང་། ད་ཁོང་ཚོ་ནི་དང་པོ་གཉིས་པ་དེ་འདྲ་ཕྱིན་ཏེ་ཁ་ཞེ་དྲག་གོ་ཚོད་མི་སོང་། ང་ཚོ་ཞུ་མཁན་ནས་ཞལ་ལག་ཁྱེར། ཞུ་མཁན་ནས་གླིང་ག་གཅིག་པོ་ར་དེ་ཧོར་ཨེ་འདྲ་སྐྱིད་པོ་ཡོད་རེད། ཨེ་སྐྱིད་པོ། ཀ་ཤི་མིར། ཨ་རེ་ད་བིའུ་ཊི་རེད་ད་ནེ་ཅར། བ་གི་ཁྱེར་ཡོད་མ་རེད་ད། རེད་རེད་ད། ནེ་ཅུ་རལ་རེད་ད་གང་ག་ཁོ་ཨ་ནེ་རྩི་བོ་ནི་བྱས་ཙང་བེག་པུ་ར་ཁྱེར་འདུག་ས་ངས་མ་ལོ་ཆུང་ཆུང་ག་ར་ག་ཚོད་རྩི་བོ་ཡོད་འདུག་ཆ་མ་ལ། ན་ཛར་ན་ལ་གེ་སཱབ་སེ་ས། ཨོ་མོ་དེ་སྙིང་རྗེ་འཆམ་པོ་ཞེ་པོ་ཅིག་འགྲོ་དེ་དོ། ཁོ་ཚོ་རྒྱ་གར་བར་ཧོན་ཐོག་དེ་ཞིག་སྙིང་རྗེ། ད་ལྟ་རྒན་གོག་ལ་དེ་འདྲ་འཆམ་པོ་ཅིག་འགྲོ་འདུག་ལོ་ཆུང་ཆུང་གར་ད་ཁོ་གཉིས་ག་འདྲ་རོགས་ཅིག་བསྡད་ཀྱི་ཡོད་ན་ཟེར་བ་རེད། དེ་སྐད་གྲགས་ཆེན་པོ་ཞིག་ཞིག་མ་བྱེད། ག་འདྲ་ཡིན་ཆོག་འདུག་ག་ཡིན་བདེན་སིང་ཡག་པོ་རེད་བཤད་དེ། ཁོ་རང་གཉིས་ལ་འགྲེལ་བཤད་ཞེ་པོ་རྒྱག་ཡི་འདུག་ད་ཡིན་ན། དེ་ཤིང་སྡོང་འོག་ལ་ཉལ་ན་ཁྲག་སྐྱེ་གི་རེད། ཁྲག་པོའིན་1་ཟེར་འདྲ། ཁྲག་སྐྱེ་གི་རེད་ཟེར་འདི་ཁོ་ཚོ་ཚང་མ་འགྲེལ་བཤད་རྒྱག་ཡི་འདུག་ད། ལྕང་མ་དེ་བ། དེ་ལ་ག་རེ་ཡོད་རེད་ཟེར། दे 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 दे। चिनार का पत्ता। चिनार का पत्ता। इसको बोलते हैं चिनार का पेड़। Maple leaf གི་བ་ལ་ན་ཁྲག་སྐྱེ་གི་རེད་ལབ་གོ། ཞོགས་ཀས་ཉལ་ན། ཞོགས་ཀས་མ་གཏོགས་ཅིག་ཉིན་གུང་ཉལ་ན་སྐྱིད་མ་རེད། ཨ་ལེ། ད་དེ་མིཐ་རེད་ཤིང་གི་ད་དེ་किस, ये लोगों की कही हुई बातें हो सकती है, है ना? དེ་ད་དེ། ये बड़े बुजुर्ग लोग कहते हैं, अब हमें पता नहीं है। आज तक तो सोए नहीं है ऐसे। ट्राई करना पड़ेगा। ང་སང་ཞོགས་དེ་ཉལ་གི། मेरे लिहाज से तो ये लोगों की बनी बनाई बातें हैं। इसमें बैठती थी, फिर हाथ से ऐसे पानी से खेलती थी ऐसे ना। यहाँ अकबर की जो बेगम्स थे, དེ་ཡོང་དེ་གླིང་ག་ད་དེ་ཆབ། དེ་ཇི་གོ། དེ་ཁྲིད་དོ་ག་དེ། Queen's Pavilion ཁྲིད་དོ་ག་པུ་ར་གླིང་ག་དོ་ག་ར་ཇ་གི་ར་ནི་དོ་ག་ཧོ་དེ་ཚོ་ཨ་རམ་ཇི་ས་རེད། ནི་ད་པར་རྒྱག་འདུག་ཕེ་མི་ལི། ཡ་ད་དེ་ཁ་ལག་ཟ་བ་སླེབས་དེ་ཡོད་ཁ་ལག་ཟ་བ། ཚང་མ་ཤ་བཙོང་ཉེ། ཡ་ད་དེ་ཁ་ལག་འགོ་བཙུགས་སོང་། ངས་ཁ་ལག་ང་ཉ་ང་ཡིན། ཞུ་དེ། ཨ་མ། འདི་ཡོད་ད་སིན། ཨ་ནི་ཁོ་ར། ཡ་ད་དེ། ད་ལོག་སླེབས་སོང་དེ་ད་ངོ་ཚ་དེ་ལོག་སླེབས་འདུག་དེ། ཡ་ད་དེ། ད་རུམ་ནང་ལོག་སླེབས་སོང་ངོ་ཚ་རུམ་ནང་ལོག་སླེབས་དེ་རེད་ད། ད་དེ་དང་པོ་ལས་ཌའི་ནིང་ཧོལ་ནང་ལ་བསྡད་དེ་རེད་དེ། གྲུ་གཟིངས་ནང་ལ་བསྡད་ཌའི་ནིང་རུམ་རེད་དེ། གྲུ་གཟིངས་ནང་ལ་ཌའི་ནིང་ཧོལ་རེད་ཤག་དེ། ད་ཁོས་ཀེག་ཁྱེར་སླེབས་ཤག་ཨ། སུའི་བར་ཐི་ཌེ་ཡིན་ན་ཧ་གོ་མ་སོང་། མ་རེད་ཀེག་དཔེ་སྐད་གྲགས་ཆེན་པོ་ཟ་ཁ་རེད་འོ་དེ། དེ། ཡ་ད་ལགས་དེ་དེ་ཐ་མ་དེ། ཀེག་སྐད་གྲགས་ཞུ་འདུག་ཀེག་སྐད་གྲགས་ཆེན་པོ་ཞུ་འདུག་དེ། དེ། དཔེ་ཞིམ་པོ་རེད་ཤག་དེ་ཀ་ཤི་མིར་རེད་ཟེར་གོ། སྐྱེ་དམན་ཨིན་ཇི་རེད་ཟེར། ད་ཁོ་གཉིས་འགྲེལ་བཤད་རྒྱག་འདུག་སྐྱེ་དམན་ག་རེ་ཞིག་དང་ཁྱོ་ག་ག་རེ་ཞིག་རེད་ཟེར་ཏེ། ལགས་སོ་རེད། ཕྱི་རྒྱལ་ནས་ལྗང་ལེ་རེད་ཟེར། འདི་ལ་དཔེ་སྐད་གྲགས་དཔེ་ཚང་མ། ལྗང་ངེ་སུ་ཁྱོ་ག་ལྗང་ལེ་རེད། ཁྱོ་ག་དེ། ཨེ་འགྲོ་སུ་ཞིག་ད་ཞིམ་པོ་དང་། ཕྲེ་ཤི་ཕྲེ་ཤི། ཡོད་ཕྲེ་ཤི་འདུག་ཕྲེ་ཤི་མ་གཞི་ཕྲེ་ཤི་ཡིན་ན་ཕ་གིའི་བིལ་ཁོ་རེ་བརྩིགས་ཤག་ལ་ཟེར། ཀེག་ཟ་གི་མེད་ས། མ་ཀེག་ཟ་གི་ཡིན་ས། དེ་མ་ཀེག་དེ་སྐད་གྲགས་ཆེན་པོ་འདུག་ད། ཡ་གི་ད་ལ། ཚང་མ་སྐད་གྲགས་ཆེན་པོ་རེད། ད་ལ་ཧོ་སི་ལ་སྒོར་མོ་100་ཅིག་འདུག་ཁ་ལ་ལ་ཚང་མ་སྐད་ཆ་ཉན་ཡིན་པས། ད་ཚང་མ་བི་ཟི་རེད་དེ་གྲུ་གཟིངས་ནང་ལོགས་ལ། ཚང་མ་ཡིད་ཆེས་མ་རེད་ད། ཚང་མ་བི་ཟི་རེད་དེ། ད་ང་ཚོ་ཆ་ཞིག་ང་ཡིན་དེ། ཨ་ནི་སང་ཉིན་ཞོགས་པའི་བྷི་རེག་ཕ་སི་ཡོད་ས། ཁ་ལག་ཨ་ནི་དེ་ཨོ་ཌར་བཏང་ཤོག་ས། ད་ཁ་ལག་ད་ང་ཚོ་ཟ་ཚར་ཡིན་པ་ཐང་གི། ད་ང་ཚོ་ཇ་ཅིག་ཨོ་ཌར་བཏང་ཡིན་ད་ད། ལགས་སོ། ཨ་ནི་ད་རེས་ཉིན་མོ་དེ་ད་ག་རང་མཚམས་བཞག་ཡ་ཡིན། སང་ཉིན་དེ་སྐུ་ཡང་མགོ་ནས་ཅིག་བསྟན་ཆོག་ཞིག་ག་བ་ག་བ་འགྲོ་མ་འགྲོ། ཨ་དེ་གཟིགས་མོ་གཟིགས་མཁན་ཚང་མ་ལོ་ལ་ཡ། ད་ལ་བ་སེ་པད་མ་ཨ་མོ་ལ་ལའིཀ་སབ་སི་ཀ་རའིབ་ཤེར་དེ་གང་མང་མང་བྱེད་རོགས་གྱིས། ཨོ་ཡ་བསྟན་ཚར་ཡིན།